དེ་རིང་ཨེ་ནི་དགུང་ཟླ་5་པའི་ཚེས་པ་15་དེ་ལ་ཡ་ཨེ་ནི་ཨ་རི་བྱང་ཨ་རི་མི་ནི་སོ་ཊ་བོད་རིགས་སྤྱི་མཐུན་ཚོགས་པ་གི་ཚོགས་གཙོ་ངག་དབང་འཆི་མེད་ལགས་ནས་རེ་འདུན་གནང་བ་ལྟར། ཨེ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་རྒྱལ་བའི་དབང་པོ་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་དགུང་གྲངས་85་ལ་ཕེབས་པའི་ཨེ་ནི་སྐུའི་འཁྲུངས་སྐར་དུས་ཆེན་ལ་ཡ་ད་སྐུ་ཚེ་ཞབས་པད་ཡུན་དུ་བརྟན་པ་དང་སྐུ་གེགས་ཀྱི་མཚན་མ་ཞི་ཡག་གི་ཆེད་དུ་ཨེ་ནི་བོད་ཀྱི་ཚེ་ཡི་རིག་འཛིན་བརྙེས་པའི་གྲུབ་ཐོབ་ཨེ་ནི་ཐང་སྟོང་རྒྱལ་པོའི་ཨེ་ནི་སྐུ་ཚེའི་དགུང་གྲངས་དང་མཐུན་པ་རྟེན་འབྲེལ་གྱི་ཆེད་དུ་ཨེ་ནི་ལུག་61་དང་ར་64་བཅས་ཁྱོན་བསྡོམས་125་ཨེ་ནི་ཚེ་ཐར་ཨེ་ནི་འདི་འདྲས་སུ་ཕུལ་ཡག་གི་བཀའ་མངགས་བྱུང་བ་ནང་བཞིན། སོག་པོའི་རྒྱལ་ས་ཨུ་ལན་བཱ་ཏར་ནས་ཀི་ལོ་མི་ཊར་200་ཡས་མས་ཅིག་གི་ཨེ་ནི་ཤར་ཕྱོགས་ཀྱི་ས་ཆ་གཅིག་ལ་ཡ་ཨེ་ནི་མི་ཚང་དད་ལྡན་གཅིག་གིས་ཨེ་ནི་བཀའ་དགོངས་གཞིར་བཟུང་གིས་ཨེ་ནི་ད་ར་ལུག་ཚེ་ཐར་འོ་དེ་གི་དེ་ཚང་མ་ལ་ཨེ་ནི་གོ་སྒྲིག་བྱས་རྗེས་ཨེ་ནི་ད་ལན་དེ་ཁོ་རང་ཚོ་དགའ་བཞིན་སྤྲོ་བཞིན་དུ་བྱས་ནས་ཁོང་ཚོ་ནང་ཆོས་དད་པ་ཅན་ཨེ་ནི་ཅིག་ར་ལུག་ཚེ་ཐར་གྱི་ལོ་རྒྱུས་གོ་མྱོང་བ་འོ་དེ་འདྲས་ཅིག་གིས་ཨེ་ནི་ཚེ་ཐར་དང་དེ་ཚོ་ཨེ་ནི་དེ་ཏག་ཏག་གོ་སྒྲིག་བྱས་ཏེ་ཨེ་ནི་ཡོད་བསྡད་པ་འདི་གིས་ད་དགེ་བའི་རྩ་བའི་མཐུ་ལ་བརྟེན་ནས་ད་རིང་ཨེ་ནི་ཚེས་པ་15་འདི་ཨེ་ནི་བདག་འཛིན་དང་བཅས་པ་ཅིག་དེ་འདྲས་ཡིན་དུས་དགེ་བ་འབུམ་འགྱུར་དུ་འགྲོ་བ་དེ་འདྲས་ཅིག་ཡིན་པས་ཨེ་ནི་ཅིག་ད་གིན་གོང་དུ་ཞུས་པ་ནང་བཞིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་སྐུ་ཚེ་ཞབས་པད་བརྟན་པ་དང་མཛད་འཕྲིན་རྒྱས་པ་ཨེ་ནི་ཅིག་བོད་ཀྱི་བདེན་པ་དེ་མྱུར་དུ་གསལ་བ། ཨ་ནི་ཅིག་དེའི་ཐོག་ལ་ཡ་ཨ་ནི་བྱང་ཨ་རིའི་མི་ནི་སོ་ཊ་གི་ཨ་ནི་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་མི་ཡོངས་ནས་ཨ་ནི་འབད་བརྩོན་ཆེན་པོ་གནང་པ་དེ་ལ་ངས་རྗེས་སུ་ཡི་རང་དང་ཨ་ནི་དགེ་བ་དཔག་ཏུ་མེད་པ་བསགས་པ་ཅིག་ལ་ཡ་ཨ་ནི་ཐུགས་རྗེ་ཆེ་ཞེས་ཞུ་ཡ་ཡིན། ས་བ་ཏེ་ལོ་ཀྱ་པ་ཏེ་བི་ཤི་དྲ་ཡ་བུ་ད་ཡ་ཏེ་ན་མ་ཏེ་ཡ་ད་ཨོམ་དུམ་དུམ་དུམ། ཤོ་དྷ་ཡ་ཤོ་དྷ་ཡ་བི་ཤོ་དྷ་ཡ་བི་ཤོ་དྷ་ཡ་ག་ག་ན་སོ་བྷ་བ་བི་ཤོ་དྷ་པུ་ནི་ག་བི་ཛ་ཡ་པ་རི་ཤི་དྷ་ས་ས་རི་ཁེ་ས་ས་ས་བ་ཏ་ཏ་ག་ཏ་ཨ་བ་ལུ་ག་ཏེ་ཁེ་ཏ་བ་ར་བི་ཏ་བ་རི་པུ་ར་ནི་ས་བ་ཏ་ཏ་ག་ཏེ་ད་ཤ་པུ་ནི་ག་ཏེ་ཏེ་ཏེ་ས་བ་ཏ་ཏ་ག་ཏེ་ས་ཏེ་ཏེ་ན་ཏེ་ཏེ་ཏེ་མ་ཏེ་མ་ཏེ་མ་བ་མ་ཏེ་ས་ག་ཡ་ས་ཨ་ཏ་པ་རི་ཤི་དྷ་ས་བ་ག་མ་བ་ར་ན་བི་ཤོ་དྷ་ཡ་པ་ཏེ་ན་བ་ཏ་ཡ་མ་ཡོ། ས་བ་ཏ་ཏ་ང་ཏ་ཧྲི་ཏ་ཡ་ཨ་ཏི་ཏི་ན་ཨ་ཏི་ཏི་ཏི་ཨོ་མུ་ནི་མུ་ནི་མ་མུ་ནི་བེ་མུ་ནི་བེ་མུ་ནི་མ་བེ་མུ་མ་ཏི་མ་ཏི་མ་མ་ཏི་མ་མ་ཏི་སུ་མ་ཏི་ཏ་ཏ་ཏ་བུ་ཏ་ཀུ་པ་རི་ཤུ་ཏེ་བེ་བུ་ཏ་བུ་ཏི་ཤུ་ཏེ་ཧེ་ཧེ་ཛ་ཛ་བེ་ཛ་བེ་ཛ་མ་ར་མ་ར་ཕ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 ་ར་ཡ་ས་བ་བུ་ཏ་ཨ་ཏི་ཏི་ན་ཨ་ཏི་ཏི་ཏི་ཤུ་ཏི་ཤུ་ཏི་བེ་ཏི་བེ་ཏི་བེ་ཏི་མེ་ཛ་མ་མེ་ཛ་སོ་བེ་ཛ་མེ་ཛ་ག་བེ་ཛ་ཡ་ག་བེ་མེ་ཛ་ཡ་མེ་ཛ་ཛོ་ལ་ག་བེ་བེ་ཛ་ཨོ་བ་བེ་བེ་ཛ་སམ་བ་བེ་བེ་ཛ་བེ་ཛ་མེ་ཛ་མ་བ་ཡན་དུ་མ་མ་ཤུ་རི་ར་མ་ས་བ་ས་དུ་མེ་ཛ་ཀ་ཡ་པ་རི་ཤུ་ཏི་མ་ཡན་དུ་མེ་ས་ད་ས་བ་ག་ཏི་པ་རི་ཤུ་ཏི་ས་ས་བ་ཏ་ཏ་ག་ཏ་ཤ་ས་མ་ས་མ་ཤུ་ས་ཡན་དུ་ཡུ་ཏི་བེ་སི་སི་བེ་བོ་ད་ཡ་བོ་ད་ཡ་བེ་བོ་ད་ཡ། ཟ་བ་ཟ་ཏ་ཀར་ཁོ། ཆུང་གི་འདུག་ད། Одоо энэ хоньныхоо наагур зогсчихоо зураг авахгүй ч. འདི་ཀུ་བ། ཡ་དེ་དེ་དགེ་རྒན་ཏཱ་ལའི་བླ་མའི་བག་ཤ།